བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གོ་སྒྲིག་འོག་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་མགྱོགས་མྱུར་གློད་གྲོལ་ཐོབ་ཆེད་དུ། ད་བར་ལས་འགུལ་སྔ་རྗེས་སྤེལ་དང་སྤེལ་མུས་ཡིན་པ་མ་ཟད། ལྷག་པར་དུ་འདས་པའི་ལོ་ཤས་དེའི་ནང་དུ་ཨ་རི་དང་ཁེ་ན་ཌ། དེ་བཞིན་ཡུ་རོབ་སོགས་ཀྱི་གྲོས་ཚོགས་འཐུས་མི་རྣམས་ལ་རིན་པོ་ཆེ་མཆོག་གི་གནད་དོན་སྐོར་ལ་ཞུ་སྐུལ་ལས་རིམ་འགྲོ་མུས་ཡིན་པ་ལྟར། ཁ་སང་འདི་ག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རིན་པོ་ཆེའི་གནད་དོན་སྐོར་ལ་གོ་རྟོགས་ལས་འགུལ་གསར་པ་ཞིག་དབུ་འཛུགས་གནང་ཡོད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་གོ་རྟོགས་ལས་འགུལ་འདི་བརྒྱུད་ནས། རྒྱ་གར་གྲོས་ཚོགས་འཐུས་མི་རྣམས་ལ་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་ད་ལྟའི་གནས་སྟངས་གང་ཡིན་དང་། རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་ཐོབ་ཆེད་དུ། རྒྱ་ནག་གཞུང་ལ་ཁྲིམས་མཐུན་ཐབས་ལམ་ཐོག་ནས་གནོན་ཤུགས་ཡོང་བ་སོགས་དོན་ཚན་དྲུག་ཅན་གྱི་ཞུ་ཡིག་ཅིག་ཕུལ་ཡོད་པ་རེད། རྒྱ་ནག་ཏུ་ཡོད་པའི་གཞུང་ཚབ་སོགས་ཀྱིས་གནས་ཚུལ་ཁྲིམས་མཐུན་གྱི་གསལ་རྟོགས་ཡོང་བར་འབོད་སྐུལ་ཞུ་རྒྱུ་ཡིན། ཁ་སང་གི་ལས་རིམ་དེའི་ཐོག་ལ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་ལགས་ཀྱིས་གཙོས་པའི་རྒྱ་གར་གྲོས་ཚོགས་འཐུས་མི་བཞི་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་ཁག་ཅིག་བཅས་ཕེབས་སོང་བ་དང་། སྐབས་དེར་རྒྱ་གར་གྲོས་ཚོགས་འཐུས་མི་བཞི་པོས། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་གོ་རྟོགས་ལས་འགུལ་དེ་ལ་རྒྱབ་སྐྱོར་གྱིས་རིམ་པས་རྒྱ་གར་གྲོས་ཚོགས་སུ་གླེང་སློང་དང་རྒྱབ་སྐྱོར་ཐོབ་ཐབས་གནང་རྒྱུའི་སྐོར་ལ་གསུངས་གནང་ཡོད། Many MPs couldn't join us today, but they will support this cause. ཁྱད་པར་དུ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་ལགས་ཀྱིས། ང་ཚོ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོས་ཁྱེད་རྣམ་པའི་ཞུ་སྐུལ་དོན་ཚན་དྲུག་པོ་དེ་སེམས་ལ་བཞག་པའི་ཐོག་ནས་དེ་ལ་གྲུབ་འབྲས་ཐོན་ཐུབ་པ་བྱ་རྒྱུ་ཡིན་ཞེས་གསུངས་གནང་སོང་། I can only assure you that this appeal will not go in vain. བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་བ་པཎ་ཆེན་རྣམ་གཉིས་ཀྱི་འབྲེལ་བའི་སྐོར་དང་། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་བོད་ལ་བཀའ་དྲིན་བསྐྱངས་པའི་མཛད་འཕྲིན་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དང་སྦྲགས། གོ་རྟོགས་ལས་འགུལ་འདི་ལྟ་བུ་ནི་ཧ་ཅང་གི་གལ་གནད་ཆགས་ཀྱི་ཡོད་པ་དེ་ལྟར་ཡང་། དུས་དེ་རིང་སང་ཡང་རྒྱ་གར་མང་ཚོགས་བྱིངས་ལྟ་ཅི་སྨོས། གྲོས་ཚོགས་འཐུས་མིའི་ཁྲོད་པཎ་ཆེན་རིན་པོ་ཆེའི་གནད་དོན་སྐོར་ལ་གོ་རྟོགས་མེད་མཁན་ཡང་ཡོད་པ་གསུངས་གནང་སོང་། But political leaders, elected members of parliament have very little knowledge about Tibet, apart from those who are directly associated with us. བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ད་བར་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་པཎ་ཆེན་རིན་པོ་ཆེ་གློད་གྲོལ་དང་འབྲེལ་ནས་ལས་འགུལ་སྔ་རྗེས་སྤེལ་བ་དེ་ཡིས་རིན་པོ་ཆེའི་གནད་དོན་རྒྱལ་སྤྱིའི་སྡིངས་ཆའི་སྟེང་གསོན་པོ་ལྷག་རྒྱུར་ཕན་ཐོགས་ཡོད་པ་གསུང་གི་འདུག། ཕྱི་རྒྱལ་འགོ་ཁྲིད་ཁག་མང་པོ་ཅིག་ཨ་ནི་བརྗེ་པོ་བརྒྱབ་འགྲོ་དུས་ཁོ་རང་ཚོའི་འཐུས་མི་གསར་པ་མང་པོ་ཅིག་ལ་གོ་སྐབས་གོ་རྟོགས་སྤེལ་ཡ་དང་། དེ་དང་འབྲེལ་ནས་བོད་དོན་གྱི་ཐོག་ལ་ཡ་གནད་དོན་གསར་པ་མང་པོ་ཅིག་བཤད་ཐུབ་ཡ་དང་། གཞི་རྩའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995་ལོའི་ཕྱི་ཟླ་5་པའི་ཚེས་14་ཉིན་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གྲུབ་རྗེས། རྒྱ་ནག་གཞུང་གིས་རིན་པོ་ཆེ་མཆོག་བཙན་ཁྲིད་ཀྱིས་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།